རབ་གནས་14ལོ་བོད་རྒྱལ་ལོ་2147ཟླ་བ་དང་པོའི་ཚེས་1ཉིན་ཀ་རེད། ད་སྤྱི་ཡོངས་ཆ་ནས་ཡིན་ན་ང་ཚོ་སོ་སོའི་གནས་བཞུགས་ད་ལྟ་བློ་ལྡན་རྣམ་ལས་ལ་ཁ་སང་ཉི་མ་གཉིས་གསུམ་སྔོན་ལ་རྒྱ་གར་ལ་འབྲས་དཀར་གྱི་བཤད་པ་ཅིག་སྐྱོར་འདུག་དེ་ངས་ད་ལྟ་དེ་འབྲས་དཀར་བཤད་པ་དེ་ང་ཚོ་ཡུ་ཊུབ་ནང་གཅིག་བླུགས་ན་སྙིང་རྗེ་མོ་འདྲ་འདུག་བསམ་སོང་། དེ་ཆ་ནས་ངས་དེ་གཟིགས་འབུལ་ཞུ་ཡ་ཡོད། རྣམ་པ་ཚོ་གཟིགས་གནང་ན་དཔེ་ཡག་པོ་འདུག་བསམ་སོང་། དེ་གི་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱལ་ལོ་2147། རབ་གནས་ལྕགས་བྱི་ལོ་ལ་ཡ་ཨ་ནི་བོད་ནང་བཞུགས་མཁན་བོད་རིགས་སྤུན་ཟླ་ཚང་མ་དང་། རྒྱ་གར་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་ཨ་ནི་ལོ་གསར་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་ལྡན་རྣམ་གླིང་འདི་ག་ཨ་ནི་རྒྱ་གར་གྱི་རྒྱལ་ས་ར་ཇ་སི་ཐན་གྱི་ཇོད་པུར་ལ་འདུག་སེ་བསྡད་ཡོད། བྱས་ཙང་ཨ་ནི་ངས་ཇོད་པུར་ནས་ཨ་ནི་ཚང་མ་ལོ་ལ་ཡ་ལོ་གསར་པ་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་པས། རྒྱ་གར་བསམ་པའི་དོན་གྲུབ་ཀྱི་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་ཟེར་བའི་རྟེན་འབྲེལ། ད་ནང་ས་ལ་བསམ་དོན་གྲུབ་པའི་རྟེན་འབྲེལ། ལ་ཧ་ཧ། སྐུ་ཞབས་ལ་རྒྱ་གར་བསམ་པའི་དོན་གྲུབ་ང་ད་ར་ཁ་ནས་ཡོང་པའི་གསུང་བྱུང་། ལ་རྒྱ་གར་བསམ་པའི་དོན་གྲུབ་ང་ད་ར་ཁ་ནས་ཡོང་པའི་གནས་ལུགས་ཞུ་དགོས་བྱུང་ན། ལ་ཧ་ཧ། སྐུ་ཞབས་ད་རང་ཡོང་ཡོང་ཡོང་པ་ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་འཕང་རེ་རེ་བཅད་ནས་ཡོང་། ཨ་རོགས་ནག་ཆུང་བཞིན་དུ་ཤུགས་རྒྱུག་རེ་རེ་གློད་ནས་ཡོང་། སྐྱ་ཀ་ཁྲ་ཆུང་བཞིན་དུ་གྲོགས་རྒན་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མའི་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མའི་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཇ་ང་ཇ་དང་པོ་ཁ་ལ་གཏུགས་ནས་ཡོང་། བར་ཇ་གཉིས་པ་རྒྱབ་ལ་ཁྱེར་ནས་ཡོང་། ཕྱི་ཇ་གསུམ་པ་ཐབ་ལ་ཁྱེར་ནས་ཡོང་། ལ་ཧ་ཧ། སྐུ་ཞབས་དང་པོ་ཉེ་བའི་རྨི་ལམ། རྨི་ལམ་དྲུག་གསུམ་18། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་གྲུ་བཏབ་པའི་རྨི་ལམ། ཤམ་ཆེན་སྟག་པ་རྒྱལ་གྱི་འདྲེ་སྲིན་མིག་ལོག་རྫིག་རྫིག་མོག་མོག་སྐུ་གཟུགས་རུ་རུ་རྒྱ་ཐུག་སྐེད་པ་ལྡེམ་ལྡེམ། རྒྱ་གར་བསམ་པའི་དོན་གྲུབ་ཁ་བཏགས་སྐེ་ཡི་འཁྱོག་ཚེ། ཤོག་བྱ་ལག་པའི་འཁྱོག་ཚེ་ཞུས་པའི་རྨི་ལམ་བཏང་སོང་། ལ་ཧ་ཧ། ཞུས་པའི་ལ་རྒྱ་གར་བསམ་པའི་དོན་གྲུབ་ལ་བོད་སྲིད་པ་ཆགས་པའི་ཆ་ར་ཞུ་དགོས་གསུངས་བྱུང་། ལ་བོད་སྲིད་པ་ཆགས་པའི་ཆ་ར་ཞུ་དགོས་བྱུང་ན། ཐང་ཅིག་འདུག་པ་ར་གངས་ཀྱི་ཐང་། ཐང་ཅིག་འདུག་པ་ར་པདྨའི་ཐང་། པདྨའི་ར་ཐང་གི་ཐང་གི་ན། བྲག་ཅིག་འདུག་པ་ར་གངས་ཀྱི་བྲག་བྲག་ཅིག་འདུག་པ་ར་རྡོ་རྗེའི་བྲག་རྡོ་རྗེ་རི་བྲག་གི་བྲག་དེ་ན། ཤིང་ཅིག་འདུག་པ་ར་གངས་ཀྱི་ཤིང་། ཤིང་ཅིག་འདུག་པ་ར་ཙན་དན་ཤིང་། ཙན་དན་ཤིང་གི་ཤིང་རྩེ་ན། བྱ་ཅིག་འདུག་པ་ར་གངས་ཀྱི་བྱ། བྱ་ཅིག་འདུག་པ་ར་གསེར་གྱི་བྱ། གསེར་བྱ་གཅིག་ལ་བྱ་ཚང་གཅིག་བྱ་ཚང་གཅིག་ལ་སྒོ་ང་ལྔ། སྒོ་ང་གཅིག་ནི་ལྷ་ས་ཡོད། ལྷ་ས་མེས་པོས་བདག་པ་དང་། སྒོ་ང་གཅིག་ནི་འཕྱོངས་རྒྱས་ཡོད། འཕྱོངས་རྒྱས་མི་འབྲུག་ལེགས་པ་དང་། སྒོ་ང་གཅིག་ནི་མདོ་སྟོད་ཡོད། མདོ་སྟོད་མི་ཡི་ཆོལ་ཁ་དང་། སྒོ་ང་གཅིག་ནི་མདོ་སྨད་ཡོད། མདོ་སྨད་རྟ་ཡི་ཆོལ་ཁ་དང་། ལྷ་ས་མ་བྱ་ལྷ་ས་བྱ། ལྷ་ས་རྒྱ་མཚོ་དཀྱིལ་ལ་བྱ། བསམ་ཡས་མ་བྱ་བསམ་ཡས་བྱ། བསམ་ཡས་བྱེ་མའི་དཀྱིལ་ལ་བྱ། བོད་འབངས་བདེ་ལ་བཀོད་མཁན་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན། ལ་ཧ་ཧ། ཞུས་པས་ལ་རྒྱ་གར་བསམ་པའི་དོན་གྲུབ་ཀྱིས་འདྲ་པར་དཀར་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་རྒྱ་གར་ག་ནས་ཡོང་ང་། འདྲ་པར་དཀར་པོ་དེ་ལ་བཤད་པ་བསྟོད་པ་ཕུལ་ན། གཡས་ལ་རྒྱ་དཀར་པོ་བཏགས་པ་རྒྱ་གར་ཆོས་ཀྱི་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཏགས་པ་རྒྱ་ནག་རྩིས་ཀྱི་རྒྱལ་པོའི་ཆ་ལུགས། སྐྲ་ལོ་དུང་ལ་བཀབ་པ་མཐའ་རྡོ་རྒྱལ་པོའི་ཆ་ལུགས། པད་ཀོག་ལ་ཉི་ཟླ་བརྒྱབ་པ་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་གྲུམ་བུ་བཏགས་པ་ཁ་ཆེ་བོད་པའི་ཆ་ལུགས། ཨོ་མ་ལ་ཨོ་བཟང་བཏགས་པ་ཙི་ཙི་ར་མའི་ཆ་ལུགས་ཡིན། ལ་ཧ། ཞུས་པས་ལ་རྒྱ་གར་བསམ་པའི་དོན་གྲུབ་ཀྱིས་རང་ལུས་མདོ་ཁམས་གྲུ་བཞི་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་རྒྱ་གར་ག་ནས་ཡོང་ང་། རང་ལུས་རྒྱལ་བའི་དཀྱིལ་འཁོར་ཡི་དམ་ཞི་ཁྲོའི་ལྷ་ཚོགས། ཁོག་སྟོད་ལྷ་ཡི་ཆ་ཚང་། ཁོག་སྨད་ཀླུ་ཡི་ཆ་ཚང་། རྐང་པ་ཤ་ཡི་སྦོག་ཏོ། པད་མོ་ཆོས་ཀྱི་འཁོར་ལོ། སྐེད་པ་རྡོ་རྗེ་དྲིལ་བུ། གྲོད་ཁོག་རིན་ཆེན་བང་མཛོད། སྒལ་ཚིགས་མཆོད་རྟེན་བང་རིམ། རྩིབ་མ་རྣམ་རྒྱལ་ཕོ་བྲང་། བང་མགོ་ཀུན་དགའ་ར་བ། ལག་པ་གོས་ཀྱི་གཤོག་པ། མགོ་བོ་རྣམ་རྒྱལ་ཁང་བཟང་། ཁ་ཆུ་ལྟ་བུའི་སྒོ་མོ། སྣ་ཁུག་དུང་ཆེན་ཁ་སྤྲོད། ཨ་མཆོག་རྒྱལ་བ་རིགས་ལྔ། སྤྱི་གཙུག་གསེར་གྱི་འཁོར་ལོ། སྐྲ་ལོ་གསེར་གླིང་ལྕང་པ། སྐྲ་ཤུལ་སྟོང་སྐུད་ཟུར་ཅན། ཨོ་ཡ་འདི་ག་ཇོདྷ་པུར་ལ་ཕྱིན་པས། ཨ་ནི་ཇོདྷ་པུར་གྱི་བུད་མེད་རྣམས་ཀྱིས་ང་ལ་སེམས་པ་ཤོར་ནས་བསྡད་སོང་། ལ་ཧ་ཧ། ཞུས་པས་ལ་རྒྱ་གར་བསམ་པའི་དོན་གྲུབ་ཀྱིས་སྒྲ་སྒྱུར་རིང་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་རྒྱ་གར་ག་ནས་ཡོང་ང་། སྒྲ་སྒྱུར་འདི་ཡི་མིང་ལ་བ་ག་ལྷུན་གྲུབ་ཟེར་རོ། ཤིང་བཟོ་རྒྱལ་པོས་ཞོ་གཅིག་བརྒྱབ། དཀྲུག་པ་རྒྱལ་པོས་དཀྲུག་གཅིག་བརྒྱབ། མཚོན་ཐོག་རྒྱལ་པོས་མཚོན་གཅིག་བཏང་། ལ་ལ་ཟ་དུས་སྐས་འཛེག་ཡིན། ཐུར་ལ་འགྲོ་དུས་རྟ་ཕོ་ཡིན། ཆུ་ལ་འགྲོ་དུས་ཟམ་པ་ཡིན། ནང་ལ་སྡོད་དུས་སྐྱོ་རོ་ཡིན། ཁྱི་རྒན་རེ་རེ་ཇི་ཉག་ཆོ་ཡ་ཡིན། མི་ངན་བྱུང་ན་སྣ་སྐྱུག་གཏོར་ཡ་ཡིན། ལག་གཡོན་པས་གནམ་ལ་བཏེགས་ཚར་ན་བོད་སངས་རྒྱས་བསྟན་པའི་སྲོག་ཤིང་ཡིན། ལག་གཡས་པས་གནམ་ལ་བསྐོར་ཚར་ན་རྟེན་འབྲེལ་དགྲ་བོའི་རྐུབ་དེ་ལ། ཨོ་ཡ་བལྟས་ཅག་ཚ་ཐག་ཆོད་ཞུ་བ་ཡིན། ལ་ཧ་ཧ། ཞུས་པས་ལ་རྒྱ་གར་བསམ་པའི་དོན་གྲུབ་ཀྱིས་རང་ལུས་མདོ་ཁམས་གྲུ་བཞི། ལ་རྒྱ་གར་བསམ་པའི་དོན་གྲུབ་ལ་གཞས་དང་ཞབས་བྲོ་ཨེ་ཤེས་སོ། གཞས་དང་ཞབས་བྲོ་མི་ཤེས། རྒྱ་གར་ག་ནས་ཡོང་ང་། ཞབས་བྲོ་རྒྱག་དགོས་བསམ་ནས་ལྷམ་གོག་སྦུག་ལ་ཉོས་ཡོད། ཞབས་བྲོ་རྒྱག་དང་མ་རྒྱག་སྦུག་ལས་ལྷམ་དུས་དོད་སོང་། ལྷམ་དུས་དོད་པ་མ་ཟད་ས་ལ་རྐང་རྗེས་བཞག་ཡོད། རྐང་རྗེས་བཞག་པ་མ་ཟད་བཀྲ་ཤིས་རྟགས་བརྒྱད་བཞག་ཡོད་ལ། བཀྲ་ལ་ཤིས་སོ་གཡང་ལ་ཤིས། བཀྲ་ཤིས་གཡང་ཆགས། འོ་ཡ་འདི་ག་ཨ་ནི་རྒྱ་གར་གྱི་རྒྱལ་ས་ཇོདྷ་པུར་ལ་ཤར་ནས་རང་ཡུལ་ཕྱོགས་ལ་ལོག་འགྲོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། བོད་རྒྱལ་ལོ་2147་ཟླ་བ་དང་པོའི་ཚེས་1་ཉིན་ཀ་ང་ཚོ་བོད་ཀྱི་ལོ་གསར་ཉིན་ཀ་ང་སོ་སོའི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་ལ་བཀའ་སློབ་ཅིག་ཞུས་ཡོད། རྣམ་པ་ཚོ་དེ་སྒང་ལ་གསན་ཡས་ཡོད། ད་ནི་ལོ་གསར་ཉིན་ཀ་ངས་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ། ཚོས་བོད་རབ་བྱུང་བྱས་ནས་བོད་རྒྱལ་ལོ་2147། ལྕགས་བྱི། ཨ་ནི་ད་དེ་རིང་ཚེས་པ་1་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ང་རང་ཚོ་གི་ག་རེ་ཟེར་དགོས་རེད། བོད་ལུགས་ཀྱི་རྩིས་ཀྱི་འགྲོ་སྟངས་ཀྱི་ཆ་ནས་ད་ལོ་གསར་པ་ཞིག་ཚེས་ཀྱི་ཡོད་པ་ཡིན་ཙང་། ད་བོད་གཞིས་བྱེས་གཉིས་ལ་འཁོད་པའི་བོད་རིགས་སྤུན་ཟླ་ཡོངས་ལ་སྙིང་ཁོང་རུས་པའི་གཏིང་ནས་མཛའ་བརྩེའི་འཚམས་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་ད་ཉེ་ཆར་ནས་བྱས་བྱས་ང་རང་ཚོ་ད་གཙོ་བོ་ད་རྒྱ་ནག་བྱས། ད་ག་ནང་བཞིན་འཛམ་གླིང་ཡུལ་གྲུ་ཁག་ད་ག་ནང་བཞིན་བོད་ལ་ཡིན་ནའི་རིམ་པས་འདུག་སེ་བྱས། ད་ང་ཚོ་དེ་ནད་ཀྱི་སྐུ་ངལ་དེ་འཕྲད་ཀྱི་ཡོད་རེད། ད་དེ་ང་ཚོ་ཆོས་པ་ཅིག་ཡིན་པའི་ཆ་ནས་ག་དུས་ཡིན་ནའི་ད་དེ་བཀྲ་མི་ཤིས་པའི་རྒུད་ཚོགས་ག་རེ་ཡོད་པ་ཡིན་ནའི་དེ་ག་དེ་ཞི་ནས་འཛམ་གླིང་འདི་ནང་ལོགས་ལ་ཅིག་ཞི་བདེ་དང་ལྷིང་འཇགས་ཡོང་ཡག་གི་དོན་དག་ལ་སྨོན་ལམ་དུས་རྒྱུན་ལྡན་ནས་རྒྱག་གི་ཡོད་རེད་ལ། དེ་རིང་ཡང་དུས་ཚོད་དེ་ག་རང་ཟིན་བྱས་དམིགས་བསལ་ནད་ཡམས་དེ་ག་དེ་ཞི་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་གི་སྨོན་འདུན་ཞུ་ཡག་ཅིག་ད་ད་ལྟ་ཛ་དྲག་གི་གནས་སྟངས་ཆགས་ནས་དེ་བྱས། ཨ་ནི་གཙོ་ཆེ་ཤོས་དེ་ད་ང་རང་ཚོ་བོད་གཞིས་བྱེས་གཉིས་ལ་དངོས་གནས་དྲང་གནས་ཀྱི་ལྟ་བའི་སྙིང་དང་ཁོག་པའི་སྙིང་ལྟ་བུ། ཨ་ནི་ལྷ་རྗེ་འཇིགས་བྱེད་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསང་གསུམ་ལ་འགལ་རྐྱེན་ཕྲ་མོས་ཀྱང་མ་རེག་པར་སྐུ་ཚེ་ཞབས་པད་ཨ་ནི་དྲང་སྲོང་ཚེ་མཐའ་ཡས་པའི་ངོ་བོར་བརྟན་པ་དང་། མཛད་འཕྲིན་འཛམ་གླིང་ཡུལ་གྲུ་ཀུན་ལ་ཁྱབ་པའི་ཨ་ནི་སྨོན་འདུན་དང་ཨ་ནི་འདུག་ཞུ་ཡ་ཅིག་བྱས། གནད་འགག་ཆེ་ཤོས་དེ། ཨ་ནི་དེ་དེ་བཞིན་བྱས་རྗེས་ད་ང་རང་ཚོ་ད་མི་ལུང་པ་ལ་འདུག་སེ་གྱར་བྱས་བསྡད་ཡོད་རེད། དེ་ཡིན་དུས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། ཀ་བ་གསུམ་བྱས་བྱས། ཨ་ནི་ཀ་བ་གསུམ་གྱི་ལས་ཀྱི་སྣེ་མོ་གཏོགས་པ་ཚང་མ་སྐུ་གཟུགས་གསལ་ཐང་ཡོང་ཡ་དང་། ད་ང་རང་ཚོ་གཅིག་གི་ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་ཀྱི་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ག་དེ་ཡིན་ནའི་ད་ག་ནང་བཞིན་རྩ་དོན་གྱི་ཐོག་ནས་ང་རང་ཚོ་བོད་དོན་བདེན་མཐའ་གསལ་ཡག་གི་ལས་འགུལ་མང་པོ་ཞིག་བརྩམས་གནང་གི་ཡོད་རེད། བྱས་ཙང་དེ་ག་དེ་ཚང་མ་ལམ་ལྷོང་འགན་མེད་ལམ་ལྷོང་ཡོང་ཡ་དང་། གནད་འགག་ཆེ་ཤོས་དེ་ད་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་དེ་ཨ་ནི་དངོས་གནས་དྲང་གནས་ང་རང་ཚོ་ཆེ་ས་དེ་བོད་ཀྱི་སྤྱི་པའི་ཨ་ནི་རྩ་དོན་རེད། ད་ག་ནང་བཞིན་ང་རང་ཚོ་ཆོས་དང་རིག་གཞུང་མི་རིགས་ཀྱི་ལ་རྒྱ། ད་ག་ནང་བཞིན་གྱི་བོད་མིའི་ངོ་བོ་མ་བརླག་པའི་སྟེང་ནས་ཨ་ནི་ང་རང་ཚོ་ཤུགས་སྣོན་བྱེད་དགོས་ཡ་དང་། སློབ་སྦྱོང་ཐོག་ལ་འདི་གནང་དགོས་ཡ་དང་། ཨ་ནི་གང་ལྟར་དེང་དུས་ཀྱི་འཛམ་བུ་གླིང་སྤྱི་གི་དཔལ་ཡོན་ཕུན་སུམ་ཚོགས་པ་ཡོད་པ་འདི་གའི་དེ་ང་ཚོས་རྗེས་ལུས་མ་ཐེབས་པའི་ཐོག་ནས་ཨ་ནི་ང་རང་ཚོ་ངོས་ནས་མཇུག་འཁྱོལ་བ་ཅིག་དང་། ད་གཤོག་པ་དེ་མ་སོང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་ནང་བཞིན་ཅིག་གི་འདབ་གཤོག་གཉིས་ལྡན། གནའ་བོའི་གི་ང་རང་ཚོ་རིག་གཞུང་ཡོད་པ་དེ་གའི་དེ་ཕ་མེས་ནས་ཡོད་བསྡད་པའི་ཡ་རབས་བཟང་སྤྱོད་ཀྱི་སྤྱོད་ལམ་དེ་དེ་བཞིན་བྱས། ཨ་ནི་ང་རང་ཚོ་གི་གནའ་བོའི་ཆོས་དང་རིག་གཞུང་ཕུན་སུམ་ཚོགས་པ་ཡོད་པ་དེ་གའི་དེ་མི་ཉམས་པའི་སྒང་ལ། ཨ་ནི་དེང་དུས་ཀྱི་འཛམ་བུ་གླིང་སྤྱི་གི་ཚན་རིག་དང་འབྲེལ་བ་ཡིན་ནའི་རེད། འཕྲུལ་རིག་དང་འབྲེལ་བ་ཡིན་ནའི་རེད། དེ་དེ་བཞིན་བྱས་ནས་ཨ་ནི་ང་རང་ཚོ་སྐད་ཡིག་རྒྱལ་རབས་ལོ་རྒྱུས་གང་ཅིའི་ཐོག་ནས་ཆབ་སྲིད་དེ་འདྲས་ཀྱི་ཐོག་ནས་ག་རེ་ཡིན་པ་ཡིན་ནའི་དེང་དུས་འཛམ་བུ་གླིང་སྤྱི་དང་མཐུན་པ་བྱས་ནས་གོམ་པ་སྐྱོད་ཐུབ་ཡག་ཅིག་གི་ཐོག་ལ་འབད་བརྩོན་གནང་དགོས་དུས། ད་ང་རང་ཚོ་དངོས་གནས་དྲང་གནས་བྱས་ན་ག་རེ་ལབ་དགོས་རེད། དོན་དག་ཆུང་ཙག་ཆུང་ཙག་ལ་མགོ་འཁོར་ཏེ་དེ་བསྡད་ཡག་གི་དངོས་གནས་དྲང་གནས་གོ་སྐབས་ཆགས་ཀྱི་ཡོད་མ་རེད། དུས་ཚོད་ཆགས་ཀྱི་ཡོད་མ་རེད། དུས་ཚོད་རེད། གང་འདྲའི་གནས་སྟངས་ག་རེའི་ཆ་ནས་ཡིན་པ་ཡིན་ནའི་ད་ང་ཚོ་ཅིག་གི་ང་རང་ཚོ་ཕ་མེས་ནས་ཨ་ནི་མི་རིགས་སྙིང་སྟོབས་ཡོད་པའི་མི་རིགས་ཅིག་གི་ཡིན་པའི་ཆ་ནས་དངོས་གནས་དྲང་གནས་དེ་གའི་དེ་ཚང་མ་འཐུས་ཤོར་མེད་པ་གནང་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་ངས་ད་ཁ་བདེ་པོ་ཟེར་མིན་པ་བྱས་ནས་ང་བོད་རིགས་ཅིག་ཡིན་པའི་ཆ་ནས། དེའི་ནང་ནས་ད་ཆོས་པ་ཅིག་ཡིན་པའི་ཆ་ནས་རྣམ་པ་ཚོ་ལ་ཨ་ནི་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་འབོད་སྐུལ་དང་རེ་བ་དང་ཨ་ནི་སྨོན་འདུན་འདུག་སེ་ཞུ་ཡ་ཡིན། ཨ་ནི་དེ་དེ་བཞིན་བྱས་ད་ང་རང་ཚོ་དཔེར་ན་ཆ་བཞག་ན་ཨ་ནི་ཆོས་བརྒྱུད་ཆ་བཞག་པ་ཡིན་ན་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཨ་ནི་ཞེ་པོ་ཅིག་ད་ཅིག་ང་ཚོ་བོད་ལ་ཕུན་སུམ་ཚོགས་པ་ཡོད་པ་དེ་གི་དེ་ང་རང་ཡིན་ན་ངོས་འཛིན་བྱེད་སྟངས་དེ་ག་དུས་ཡིན་ནའི་ང་ཚོ་ལ་དངོས་གནས་དྲང་གནས་ནང་པའི་ཆ་ནས་ཆོས་བརྒྱུད་ཆེན་པོ་བཞི་ཡོད་པ་དེ་ད་ཞེ་པོ་ཅིག་གི་རྩ་ཆེན་པོ། དངོས་གནས་དྲང་གནས་ཆོས་བརྒྱུད་རེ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 ་གིས་ཡང་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་མདོ་སྔགས་ཀྱི་གནས་ཡོངས་སུ་རྫོགས་པ་ཚང་མ་མཚོན་ཐུབ་ཀྱི་ཡོད་པ་ཡིན་ཙང་། དངོས་གནས་དྲང་གནས་བཞི་ཡོད་པ་དེ་ད་ཕུན་སུམ་ཚོགས་པའི་ཡ་ག་གཅིག་ལ་ཏིས་གཅིག་གིས་ང་ཚོ་ད་ག་ཚོད་རེད། ཉམས་ཆག་ཕྱིན་པ་ཡིན་ན་གཞན་པ་ཅིག་གི་ཐོག་ནས་འདི་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པའི་གནད་ཡོངས་སུ་རྫོགས་པ་ཚང་ཐུབ་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་གཞི་ཡོད་པ་དེ་ད་ང་ཚོ་ཕུན་སུམ་ཚོགས་པ་ཡོད་པ། དེ་དེ་བཞིན་བྱས་ནས་ཡང་ཅིག་གི་ག་རེ་ཟེར་དགོས་རེད། ལྟ་གྲུབ་ཀྱི་ཆ་ནས་ཕྲན་བུ་ཕྲན་བུ་མི་མཐུན་པ་ཡིན་ནའི་གཙོ་ཆེ་ཤོས་དེ་ད་ང་རང་ཚོ་སྟོན་པ་གཅིག་གི་རྗེས་འཇུག་ཡིན་པ་དང་སྟོན་པའི་དགོངས་པ་རྨ་མེད་པ་དེ་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་དེ་ལ་ཚང་མ་གཅིག་གྱུར་ཡིན་པ། དེ་འདྲ་ཡིན་དུས་ཙམ་པ་ནས་ད་ང་ཚོ་ཆོས་བརྒྱུད་ཀྱི་ཐོག་ལ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་བཀའ་སློབ་ལམ་སྟོན་གསལ་པོ་ཞེ་པོ་ཞིག་དང་ཨ་ནི་བླ་ཆེན་རྣམ་པ་ཚོ་གིས་ནས་དངོས་གནས་དྲང་གནས་འདི་དགོངས་པ་རླབས་ཆེན་བཞེས་གནང་བྱས་ཨ་ནི་ཆོས་ལུགས་དམ་ཚིག་འོ་ཆུ་གཅིག་འདྲེས་ཡོད་པ་དེ་གས་དེ་མུ་མཐུད་ནས་ད་དུང་ཡིན་ནའི་མུ་མཐུད་ནས་གནང་པ་ཡིན་ན་ང་ཚོ་སངས་རྒྱས་ཀྱི་བསྟན་པ་ཨ་ནི་དུས་ཉག་ཕྲ་བའི་དུས་དེ་ལ་ཡིན་ནའི་ཨ་ནི་ངས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་གནང་ཐུབ་པ་མ་ཟད་འཛམ་བུ་གླིང་མི་སྤྱི་ལ་ཡིན་ན་ཡང་དངོས་གནས་དྲང་གནས་བྱམས་དང་སྙིང་རྗེ་བརྩེ་བ་ལུང་རྟོགས་ཀྱི་ཡོན་ཏན་དེ་འདྲ་གི་ཆ་ནས་ནི་ཏན་ཏན་ཞབས་འདེགས་རླབས་པོ་ཆེ་སྒྲུབ་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། བྱས་ཙང་དེ་འདྲ་ཅིག་གི་བླ་ཆེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ད་ག་ནང་བཞིན་གྱི་ང་རང་ཚོ་རིས་མེད་ཀྱི་བླ་ཆེན་རྣམ་པ་ཚོ་གི་ཨ་ནི་དེ་འདྲ་དེ་བཞིན་བྱས་ནས་རྗེས་འཇུག་རྣམ་པ་ཚོ་ལ་ག་རེ་ཟེར་དགོས་རེད། ལམ་སྟོན་གནང་བ་དང་དབུ་ཁྲིད་གནང་བ་དང་དེ་འདྲ་ལ་བརྟེན་ནས་ད་དེ་ཡག་པོ་ཡོད་པ་དེ་མུ་མཐུད་ནས་ཉམས་ཆག་མ་འགྲོ་བ་བྱས། ཨ་ནི་ཡང་ང་རང་ཚོ་ཕྲན་བུ་ཕྲན་བུ་ཉམས་ཆག་འགྲོ་ཡག་གི་འཐུས་ཤོར་འགྲོ་ཡག་དང་དེ་འདྲ་ཉེན་ཁ་ཡོད་པ་དེ་གི་དེ་ཨ་ནི་༸གོང་ས་མཆོག་གིས་བཀའ་གནང་བ་གཞིར་བཟུང་གི་བླ་ཆེན་རྣམ་པ་ཚོ་ཡིན་ནའི་དེ་དེ་བཞིན་བྱས་ད་ལྟ་ནང་བཞིན་ཐུགས་ཁུར་བཞེས་པ་ནང་བཞིན་བྱས་ཏེ་ཡོ་བསྲང་གནང་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་དངོས་གནས་དྲང་གནས་ང་རང་ཚོ་བོད་ལ་ཡོད་པའི་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་ཞེ་པོ་ཅིག་གི་སྤུས་དག་པོ་དང་ཆ་ཚང་བ་མདོ་སྔགས་གནས་ཡོངས་སུ་རྫོགས་པ་ཚང་བསྡད་པ་ཡོད་པ་དེ་སྤུས་དག་པོ་ཡོད་པ་དེ་ང་རང་ཚོ་གི་འཛིན་སྐྱོང་དང་ཉམས་བཞེས་གནང་བ་ཙམ་མ་ཚད་འཛམ་གླིང་མི་མང་སྤྱི་ལ་ཡིན་ནའི་དེའི་བརྒྱུད་ནས་ཨ་ནི་ཕན་ཐོགས་རླབས་པོ་ཆེ་སྒྲུབ་ཐུབ་ཡ་ཅིག་བྱུང་བ་ཡིན་ན་ད་དེ་ཞིག་ང་རང་ཚོ་ཁྱད་ནོར་ཡོད་པ་དེ་ནོར་བུ་ཡོད་པ་དེ་གི་དེ་དངོས་གནས་དྲང་གནས་གོ་ཆོད་པ་དང་ནོར་ཉམས་ཆོད་པ་འདྲ་བོ་ཞིག་ཆགས་འགྲོ་གི་ཡོད་རེད། དེ་དེ་བཞིན་བྱས་ནས་ད་མི་གཞན་དག་ལ་གསུང་ཡ་གཅིག་པུ་མ་རེད། ད་གལ་ཆེ་ཤོས་ང་རང་ཚོ་ད་ཕྱི་རྒྱལ་ལུང་པ་ཁག་ལ་ཆ་བཞག་པ་ཡིན་ན་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཨ་ནི་ཕྱི་རྒྱལ་ལ་འཚར་ལོངས་བྱེད་རྒྱུ་གསར་དུ་སྐྱེས་རྒྱུ་ཚོ་ལ་ད་ང་ཚོས་ཆོས་དང་རིག་གཞུང་ངོ་སྤྲོད་བྱེད་དགོས་ཡ། ཁོང་ཚོ་ལ་ཨ་ནི་དངོས་གནས་དྲང་གནས་རྒྱུས་མངའ་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་ལག་ལེན་བསྟར་བྱས་ཁོ་རང་ཚོ་ལ་མིག་སྟོན་བྱེད་དགོས་ཡ་གི་གནད་འགག་མང་པོ་ཅིག་ཆགས་ཀྱི་ཡོད་རེད། ག་ལབ་ན་ཕྱི་རྒྱལ་ལུང་པ་ལ་སོ་སོའི་གི་འཚོ་ཐབས་རེད། ཨ་ནི་ད་ག་ནང་བཞིན་གྱི་ཁོར་ཡུག་རེད། དེ་འདྲས་ཀྱི་ཐོག་ནས་དུས་ཚོད་དེ་ཐུང་ཐུང་ཞེ་པོ་ཅིག་མ་གཏོགས་ཡོད་མ་རེད། མེད་དུས་ཙམ་པ་ནས་ཨ་ནི་དེ་སྒང་ལ་ཡང་ཨ་ནི་ང་རང་ཚོ་ཕ་མ་ཚོ་ཡིན་ན་རེད། དགེ་རྒན་ཚོ་ཡིན་ན་རེད། ཨ་ནི་དེ་གི་དོ་སྣང་རོབ་དེ་ཏག་ཏག་མ་ཚང་བ་ཡིན་ན། ཨ་ནི་ཕྱག་ལས་དང་དེ་འདྲའི་མང་པོ་ཅིག་ལ་དབུ་འཁོར་བྱས་ང་ཚོ་དེ་འཐུས་ཤོར་ཕྱིན་པ་ཡིན་ན་ད་འཐུས་ཤོར་དེ་ཞེ་པོ་ཅིག་འཐུས་ཤོར་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནས་ད་ང་རང་ཚོ་ཚང་མས་ཀྱི་དབུ་ལ་བཞུགས་མཁན་གྱི་ལས་ཀྱི་སྣེ་མོ་གཏོགས་པ་ཡིན་ནའི་རེད། ཕ་མ་ཡིན་ནའི་རེད། འགན་འཛིན་ཡིན་ནའི་རེད། ད་དངོས་གནས་བྱས་ན་ཅིག་ང་རང་ཚོ་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་གནང་ཡག་གི་ཐོག་ལ་ཕ་མ་ཚོ་ཡིན་ནའི་དགེ་རྒན་ཚོ་ཡིན་ནའི་རེད། དངོས་གནས་དུས་ཚོད་བཏང་ཐུབ་ཡག་དང་དཔལ་འབྱོར་ཡིན་ནའི་ད་ཅིག་ང་ཚོ་ནམ་རྒྱུན་ནི་མཚམས་མཚམས་གསུང་གི་ཡོད་རེད། ག་རེ་ལབ་ན་ད་ང་ཚོའི་སྐད་ཡིག་དེ་ང་ཚོའི་མི་རིགས་ཀྱི་ད་དཔེ་སྲོག་རྩ་འདྲ་བོ་ཅིག་རེད་ཟེར་ནས་གསུང་གི་ཡོད་རེད། ཡིན་ནའི་དངོས་སུ་ལག་ལེན་བསྟར་ག་འགྲོ་དུས་ཙམ་པ་ནས་མཚམས་མཚམས་ད་ང་ཚོ་ཡི་ཨ་ནི་དུས་ཚོད་ལ་ཅིག་གི་གལ་ཆེ་ཆུང་རུ་བལྟས་བྱས་ཨ་ནི་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་དེ་སྒང་ལ་འགྲོ་ཡ་དེ་ཁག་པོ་ཡོད་པ་འདྲ་བོ། དཔལ་འབྱོར་གྱི་ཐོག་ལ་ཡིན་ནའི་མཚམས་མཚམས་ད་ཡང་ཅིག་མོ་ག་སི་ཅིག་ལ་མང་པོ་ཅིག་ང་ཚོ་བློས་གཏོང་གནང་ཐུབ་ཡོད་རེད་དེ། ཡང་དེའི་ཐོག་ལ་ཡང་ཅིག་སེར་སྣ་བྱེད་བསྡད་ཡ་རེད་བོ། ཏག་ཏག་ཅིག་འགྲོ་སོང་ག་རེ་ཡིན་ན་སྤྱི་པའི་ཐོག་ལ་ཡིན་ནའི་རེད། སྒེར་སོ་སོ་གི་ཐོག་ནས་ཡིན་ནའི་ཡང་ད་དངོས་གནས་དྲང་གནས་བྱས་ན་ཡག་པོ་བྱས་ནས་དགོངས་པ་བཞེས་པ་ཡིན་ན་དེའི་ཐོག་ལ་དུས་ཚོད་བཏང་ན་ཡང་བཏང་རིན་ཡོད་པ། འགྲོ་སོང་བཏང་ན་ཡང་བཏང་རིན་ཡོད་པ། ད་དངོས་གནས་དྲང་གནས་བུ་ཕྲུག་ཚོ་ལ་ལེགས་སྐྱེས་ཕ་མའི་ངོས་ནས་ལེགས་སྐྱེས་དེ་ལས་ལྷག་པ་ཅིག་གནང་ཡ་མེད་པ་ཅིག་མི་རིགས་ཀྱི་ཐོག་ནས་ཞུས་པ་ཡིན་ནའི་རེད། ཕ་མ་ཁྱིམ་ཚང་ཅིག་ཡིན་པའི་ཆ་ནས་ཡིན་ནའི་རེད། དེ་ལས་ལྷག་ཅིག་གི་དངོས་གནས་དྲང་གནས་སྤྲད་ཡ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་དེ་ཚོའི་རྣམ་པ་ཚོ་གི་ད་ངས་ཁ་བདེ་པོ་གཅིག་པོ་མིན་པ་བྱས་ནས་ད་ངའི་མི་རིགས་རང་གི་ཤ་ཚ་རང་ཐོག་ནས་ངས་རྣམ་པ་ཚོ་ལ་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ནས་རྣམ་པ་ཚོ་གི་དགོངས་པ་ཟབ་བཞེས་གནང་བྱས་དེའི་ཐོག་ལ་དངོས་གནས་དྲང་གནས་སྐད་ཡིག་དང་དེ་ཚོའི་ཐོག་ལ་རྦད་དེ་དུས་ཚོད་བཏང་ཕ་མ་ཚོ་དུས་ཚོད་བཏང་གནང་ཡ། འགྲོ་སོང་ཡིན་ནའི་བཏང་ཡ། དེ་འདྲའི་ཐོག་ལ་དེ་གནང་བྱས་དང་དོད་གནང་བྱས་དེ་གནང་ཐུབ་པ་ཡིན་ན་ད་ཞེ་པོ་ཡག་པོ་ཡོང་ས་རེད། དེ་ཡིན་དུས་ངས་དེ་གའི་དེ་གནད་དོན་གོང་གི་གནད་དོན་དེ་གའི་དེ་ཚང་མའི་ཐོག་ལ་རྣམ་པ་ཚོ་ལ་ད་ངས་མ་ཅིག་ག་རེ་ལབ་དགོས་རེད། བཀའ་བཏང་བའི་བཟོ་བྱས་དེ་འདྲའི་ཁྱོན་ནས་མིན་པ་ངས་ཀྱི་སྙིང་ཁོང་རུས་པའི་ཐོག་ནས་བོད་རིགས་ཅིག་ཡིན་པའི་ཆ་ནས་རྣམ་པ་ཚོ་ལ་ངས་སྙིང་ཐག་པ་ནས་འབོད་སྐུལ་ཞུ་གི་ཡོད། དེ་འདྲའི་ཅིག་ཡོང་བ་དང་ནི་ལོ་གསར་པ་དེ་ནང་ལོགས་ལ་ད་ང་ཚོ་མི་བཀྲ་མི་ཤིས་པའི་གུད་ཚོགས་དེ་གའི་དེ་ཚང་མ་ཞི་ནས་ཨ་ནི་དབང་ལུང་ཚེ་བསོད་ཨ་ནི་ག་རེ་ཟེར་དགོས་རེད། དེ་གའི་དེ་ཚང་མ་ཡར་ངོའི་ཟླ་ལྟར་འཕེལ་བ་ལ་བརྟེན་ནས་ཨ་ནི་བཀྲ་ཤིས་ལོ་ལེགས་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་གི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་རྒྱལ་ལོ་2147ཟླ་བ་དང་པོའི་ཚེས་1གི་ཉིན་ཀ་རེད། སྤྱི་ཡོངས་ཆ་ནས་ད་ང་ཚོ་ཉི་མ་གཉིས་གསུམ་སྔོན་ལ་ང་ཚོ་ ཨར་སྒོ་གི་སློབ་གྲྭའི་ནང་སློབ་གྲྭ་འགྲིམ་བཞིན་པའི་བུ་མོ་སྐྱིད་འཛོམས་ལགས་ལོ་གསར་གི་འཚམས་འདྲི་ཞུ་ཡ་དང་། ཨ་ནི་སྤྱི་ཡོངས་ཆ་ནས་མོ་རང་གི་ད་གཞས་ལ་དགའ་མོས་བྱེད་གི་ཡོད་རེད། ཡིན་ན་ལོ་གཉིས་ཙམ་སྔོན་ལ་ཡིན་ས་ཡོད། ད་ལྟ་སྦར་སེལ་ལ་ང་ཚོ་གཞས་གི་འགྲན་བསྡུར་ཅིག་བྱས་ཡོད་རེད། དེའི་ནང་གི་ཨང་གཉིས་པ་ལེན་ཡ་དང་། སྤྱི་ཡོངས་རྒྱུན་དུ་ནས་ང་ཚོ་ད་བོད་ཡིག་སློབ་གྲྭ་ལ་དོ་སྣང་བྱེད་ཡ་དང་། མོ་རང་གི་གཞས་ལ་དགའ་མོས་བྱེད་གི་ཡོད་རེད། དེ་དུས་གི་མོ་རང་གི་འོག་ལ་ཞིག་དང་། ད་ཅིག་བོད་པ་བོད་རིགས་སྤུན་ཟླ་ཚོ་ཅིག་སྐད་དང་ཡི་གེ་གལ་ཆེན་པོ་ཡིན་པའི་གི་སྐད་ཆ་བཤད་ཡོད་རེད། དེ་གསན་ཡ་ཡོད། ཨ་ནི་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་2147་གནམ་ལོ་གསར་ཚེས་ལ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འདུག་ག་རེ་བོད་གཞས་ཉན་ཡ་དགའ་པོ་ཡོད་ར། ཨ་ནི་ག་རེ་ང་ཚོ་བོད་སྐད་དང་རིག་གཞུང་དང་སྐད་དང་ཚང་མ་གལ་ཆེན་པོ་དཔེ་ར། རྗེས་མ་སྤྱི་ཚོགས་མང་པོ་རམ་འགྲོ་ཨ་འདྲ་འགྲོ་བྱས་ན་བོད་སྐད་མ་ཤེས་ན་དཔེ་ངོ་ཚ་བོ་ར། ཨ་ནི་ང་ག་རེ་སྔོན་མ་སྔོན་མ་ད་གཞས་བཏང་བཏང་བཏང་ཨ་ནི་ག་རེ་གཞས་བཏང་ང་ལ་དགའ་བོ་ཆགས་སོང་། ཨ་ནི་སེམས་པ་དཔེ་སྐྱིད་པོ་དཔེ་འདུག་གཞས་བཏང་ན། ག་རེ་ཚང་མ་དཔེ་གལ་ཆེན་པོ་ར། རྗེས་མ་ད་ཆེན་པོ་ཆགས། ཨ་ནི་བོད་སྐད་མ་ཤེས་ན་ད་ངོ་ཚ་བོ་དཔེ་ར། ང་ཚོ་བོད་པ་གི་སྤུ་གུ་རེད། ང་ཚོ་བོད་སྐད་མ་ཤེས་ན་ད་དཔེ་རེད། ང་རང་གིས་བོད་སྐད་གལ་ཆེན་པོ་མཐོང་གི་འདུག་ཨེ་ཕྱིན་ནས་ཁྱོད་ཚོ་དཔེ་ཤུགས་རྒྱག་ཐམས་ཅད་མཁྱེན་པ་རྗེས་ཡོང་བསམ་པ་མ་བྱུང་ལ། ཐམས་ཅད་མཁྱེན་པ་གསེར་ཁྲི་སྟེང་ནས་རྗེས་བྱུང་ལ། བཀྲ་ལ་ཤིས་པ་ཤོག་ཡོངས་སུ་ཁྱབ་པ་ཤོག་ཡིན། གངས་རི་ར་བས་འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་ཁྲིའི་བར་དུ་བརྟན་གྱུར་ཅིག་བོད་རྒྱལ་ལོ་2147་ཟླ་བ་དང་པོའི་ཚེས་1་ཉིན་ཀ་རེད། ཡིན་ན་ཡང་ཁ་སང་ཉི་མ་གཅིག་གི་སྔོན་ལ། ད་ལྟ་ང་ཚོ་བོད་ཡིག་སློབ་གྲྭ་སློབ་གྲྭ་སྤུ་གུ་གསུམ་ཙམ་ཟིག་གི་ཁོང་ཚོ་གི་ད་ལྟ་བོད་ཀྱི་ལོ་གསར་ལ་འཚམས་འདྲི་ཞུ་ཡ་དང་མཐུན་སྒྲིལ་བྱེད་དགོས་ཡ་གི་ང་ཚོ་སྐད་ཆ་ཞིག་མ་བཤད་བཞག་དེ་ངས་དེ་ད་ལྟ་ང་ཚོ་ཨར་སྒོ་བོད་ཡིག་སློབ་ད་ལྟ་ངོ་དེབ་ནང་སར་ལེན་ཡིན། དེ་འོག་ལ་གཟིགས་འབུལ་ཞུ་ཡ་ཡོད། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། རབ་གནས་11་ལོ་གནམ་ལོ་གསར་དུས་བཞད་པའི་དུས་བཟང་ནི། རང་རེའི་བླ་ན་མ་མཆིས་པའི་མགོན་སྐྱབས་སྤྱི་ནོར་གོང་ས་ཡིད་བཞིན་ནོར་བུ་མཆོག་སྐུ་ཚེ་ཞབས་པད་ཁྲི་ལོར་བརྟན་གྱུར་ཅིག་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་སྐུ་ཁམས་བཟང་བ་དང་། བདེ་སྐྱིད་ཕུན་སུམ་ཚོགས་པ། ཅི་བསམ་ལྷུན་གྱིས་གྲུབ་པའི་སྨོན་ལམ་ཞུ་བ་དང་ཆབས་ཅིག་ང་ཚོ་རྒན་གཞོན་ཚང་མས་ཆོས་ཁ་ཆོས་ལུགས་ཀྱི་གནས་ཡུམ་དོར་ཏེ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གོང་ནས་གོང་དུ་འཕེལ་བའི་སྨོན་འདུན་ཡང་ཞུ། ཨར་སྒོ་ས་གནས་བོད་ཡིག་སློབ་གྲྭ་ནས།